དེ་ཟེར་ཨ་ཁུ་ཁྱེད་ཨ་ཉོ་ཆེ་ཡ་ལོ་དུ་རེད། ང་ཨ་ཉོ་ཆེ་ཡ་ལོ་12་རེད་འགྲོ་ལེ་རེད། བོད་ལོ་བརྩིས་ན། རྒྱ་ལོ་བརྩིས་ན་11་རེད། ལོ་རིམ་དྲུག་པ་རེད། ཨོ་ལོ་རིམ་དྲུག་པ་རེད་ཚ་ལེ་རེད། ལོ་རིམ་དྲུག་པ་ད་ལོ་མཐར་ཕྱིན་ཚར་ལེ་རེད། ད་སློབ་འབྲིང་འགྲོ་ཆི་ཚོ་ཚོད་རེད། ཨོ། དེ་ནས་ཨ་ཉོ། ནི་ཕོ་རྟགས་ངོ་ཚ་རེད་ཚ་རེད། རེད། ཨ་ཉོ་གཉིས་པ་བུ་མོ་ཆུང་བ་འདྲ་ཡིན་ན་ལོ་རིམ་བཞི་བ་རེད། ད་ལོ་དབྱར་ཁ་ལོ་རིམ་ལྔ་བ་ཡང་འགོ་ཚུགས་ཀྱི་རེད། དེ་མཚུངས་ནས་བུ་གཅིག་ཡོད། བུ་དེ་ལོ་རིམ་གཉིས་པ་རེད། ད་ལོ་དབྱར་ཁ་ལོ་རིམ་གསུམ་པ་ཡང་འགྲོ་གི་རེད། དེ་མཚུངས་ནས་ཁྱིམ་ནང་དུ་ནི་ཆུང་ཆུང་མ་གཅིག་ཡོད། ད་དེ་ངན་གྱི་ཆེ་ཤོས་ཡིན། ཁོ་ཆུང་ཆུང་རེད་ཚར་དུས་ཚང་མ་གི་གཅེས་ཕྲུག་ཅིག་བཟོ་ཚར་དུས་ལོ་ཟླ་དེ་རེད་དེར་ད་ལྟ། དེ་རེད་ཡ། ཆུང་བ་དེ་ལོ་ཟླ་རེད་འགྲོ་རེད། ཤ་ཚ་ད་ངོ་གཅིག་པ་རེད། ངོ་རོ་ནོ་བཟའ་ཨ་ཉོ་རུ་ཏོ་ཆིན་གོང་ཟེར་དོན་འདྲ་ད། རྒྱ་ལ་ཁུ་རྒྱུ་བྲུ་རྒྱུ་དེ་རུ་ཁྱོད་དང་དྲག་ལེ་རེད། ཁྱོད་དྲག་འགོར་འགྲོ་ད་དེ་འདྲ་ཞིག་ངོ་ང་ཁྱེད་ནོ་ཨ་མ་ཅིག་ཡིན་ཟེར་དུས་ཨ་མ་གི་འགན་ཅིག་ཁུར་དགོས་རེད་ལེ། ཨ་ཡོ་ད་ངོ་མ་དཀའ་ལས་རྒྱག་ཚར་ལེ་རེད། ཨ་ཁུ་ད་དེ་ཚོ་བཤད་ནས་བཤད་རྒྱུ་མང་པོ་སྤྲང་མོ་ཡོད་ལེ་རེད་ཨ། ད་ཟེར་དུས་ཟེར། རེད་རེད་རེད། ཉི་མ་ལོ་ཚོང་རེད། ད་དེ་འདྲ་རེད། ཁྱོད་དྲ་ཁ་ནས་འདི་ཚོང་རྒྱག་འགྲོ་དུས་ཨ་ཉོ་དེ་ཚོ་རྒད་པོ་ས་ཆ་དྲང་བོ་ལྟ་རུ་བཟོ་མེད། རྒད་པོ་ཁོ་རང་ཁོ་རང་ལས་ཀ་ཡོད་ར། དེ་ནས་ཁོ་རང་ཁོ་རང་གི་འོང་ལས་ཀ་ལས། ང་གི་ཨ་མ་གི་ལྟ་མི་ལྟ་འདི་རེད། ཤ་ཚ་རེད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 ། ད་ཡག་པོ་རེད། ཁྱོད་བོད་ཉི་མ་ལོ། ད་ཨ་མ་གི་ལྟ་འདི་རེད། མིང་པོ་གི་ལྟ་འདི་རེད་ཟེར་མི་འདྲ། ད་དེ་འདྲ་རེད་རེད། འཇོན་པོ་རེད། རང་མོ་འཇོན་པོ་རེད། དངོས་པོ། ཚོང་ལས་འདྲ་ཡིན་ན་རེད། ཚོང་ལས་བྱེད་སྟངས་རེད། ནམ་རྒྱུན་གི་ལས་ཀ་ལས་སྟངས་དེ་ཚོ་ཚང་མ་ད་ང་རང་ཚོ་ནང་ཚོང་ཚང་མ་གི་ད་རུབ་རྗེས་ཟེར་གི་ན་ཁྱོད་ད་དེ་འདྲ་འདྲ་བྱེད། མཉམ་པོ་དེ་འདྲ་རོགས་པ་རྗེས་ཕར་ཚུར་དེ་འདྲ་བཟོ་རེས་བཟོ་འདི་བཟོས་རེད་ཨ་གོ། དེ་ཡག་པོ་རེད། སྡུག་རྩ་གཅིག་སྒྲིལ་ཡག་པོ་རེད། ཁྱེད་ཚོ་རེད་ན། ཁྱོད་ད་རུང་སྙིང་པོ་རྩ་ལ་ཡོད་ལེ་རེད། སྙིང་པོ་ཁྱེད་གཉིས་ལ་ད་གྲི་ཞིག་རྒྱས་ཡོད་ལེ་རེད། ཅི་བྱེད་དུ་མང་པོ་རེད། དེ་གཉིས་བྱེད་དུ་ཁྱེད་གཉིས་ཁོག་གི་སྙོམས་པའི་རྟགས་དུ་ཆོག་ལེ་རེད་ལ་ཡ། རེད། ད་གྲོང་ཁྱེར་ནང་ཡིན་ན་དེ་དེ་དྲག་ཐང་གི་ཨ་གོ། ཨོ་དེང་སང་ནི་ཁྱོད་ཁྱིམ་ཚང་དུ་གཉིས་ཉིན་རེ་མང་ཆེ་ས་ད་ལྷ་ས་ཀ་ཀོ་ལ་ཡོད་འདུག་ལེ་ཡིན་ས་གི་ལེ། དེ་འདྲ་ཡོད་དུས་དུ་ཁྱོད་སེམས་ནང་དང་དཀའ་ངལ་རྗེས་སུ་ཆུང་སང་གི། ད་ང་འདྲ་ཡིན་ན་ང་ཕ་ཡི་ཁ་ཐོག་རིང་པོ་རེད་ཚར་རེད། ཨ་ཉོ་ནོར་གི་གསོ་སྐྱོང་བཟོ་ས་དེ་ཆབ་མདོ་གྲོང་ཁྱེར་ལ་རེད་དུས་རེད། ཨོ། དེ་ནི་ཆབ་མདོ་གྲོང་ཁྱེར་རྒན་མོ་གི་ཁྱིམ་ཚང་ལ་གཉིད་ལོག་མ་རྩ་ཡོད་ལེ་མ་རེད། ཨའི། ཕ་མ་གཉིས་ཀྱི་ལོ་ཡ་ཟེར་ཚར་རེད་ཚ་གཉིད་ལོག་མེད། དེ་ནི་ང་ནི་ཕ་མ་ཐང་ཆད་ག་ལེ་ལ་ཕ་རྒྱ་ལོན་ཚ་རྒྱ་ཟེར་མ་འདྲ་རེད་འདོད་དུས། ད་ང་ཨ་ཉོ་འགའ་རེ་ཕ་མ་གཉིས་ཚ་ཕི་ཤོར་གོ་དུ་དྲིན་ལན་མེད་ལ་ཁ་དུ་ན་ལ། ཨོ་སྡོད་ཀྱི་བལྟས་དགོས་བསམ་གི་དྲན་ཁ་རོ་རེད་འདུག་ག། ཨོ་རེད། དེ་ནས་དེ་འདྲའི་བསམ་སྡོད་དུས་ད་ང་རྒན་མོ་དྲང་མོ་མྱོང་འགྲོ་ལེ་རེད། ཁོ་རེ་བོད་ཉི་མ་ལོ་ཚོང་། ཨ་ཉོ་རྒྱ་ལ་ཁི་ཁི་ཁ་ལྷོ་འདྲ་ཤེས་སུ་ཚོ་རྒྱུག་གི་ཐུག་ལེ་རེད། དེ་ཐ་ཤལ་མང་གི་ངའི་ཁ་ལ་ཟ་རྒྱུ་རྒྱ་ལ་གྱོན་རྒྱུ་ཆེད་དུ་ཕྱི་ལ་འདྲེ་ཞིག་ཚོང་པ་བེ་ར་དུ་ད་ཐད་གཏོང་བཟོ་ལེ་སྤྲོ་ད་གླུ་ལེན་ལེ་སྤྲོ་ད་དེ་འདྲ་ཞིག་རྒྱུ་གཏོང་བཟོ་དེ་ལེ་རེད། ད་ང་ལ་གི་མེན་ཙི་དགོས་ལེ་མ་རེད། དུ་མེན་ཙི་མཁོ་ལེ་མ་རེད། ང་གླུ་བ་དེ་ཡིན་ཙི་བསྡད་དགོས་ན་སྐད་ཆ་བདེན་པ་ཡིན། དེ་ཆེ་ས་ཆེ་མེད་ཀྱི་གླུ་བ་རྙིང་པ་ཅིག་གི་གྲལ་ལ་ཡོད་རེད། གླུ་གི་ག་ལ་གང་ཚང་ལེན་མྱོང་། ཞག་གི་ག་ལ་གང་ཚང་འབྲི་མྱོང་། གླུ་དེ་སོགས་ཀྱི་ཆེ་ས་ཆེ་མེད་ཀྱི་སེམས་ནང་ལ་བག་ཆགས་ཟ་ཟི་པི་ཚ་པི་ཚ་བཟོ་མྱོང་ཡོད་དེ། དེ་འདྲ་གླུ་བ་ཅིག་ཡིན་ཙི་ཅི་མེན་ཙི་ར་ཅི་ཏཱ་ལའི་རྫོ་ཕྱི་ལ་ངོ་མི་སྟོན། ཐད་གཏོང་མི་བཟོ། གླུ་ལེན་མི་འགྲོ་ན་གི་ཅི་གོང་ཚད་ཡོངས་གྲགས་མ་རག་ན་འགྲོ་ལེ་ཡིན། དེ་མ་རག་ན་འགྲོ་ལེ་མེད་སེམས་པར་བསྡད་བསྡད་ན། ཕན་ས་མི་འགའ་དེ། དེ་རེད་ཡ། དེ་ད་ག་རོ་རེད། ཁ་རོ་ད་བོད་ཉི་མ་ལོ་ཉིན་ཆེ་བསོད་ནམས་ཀྱི་གཏོང་ཟིན། ད་ང་ཤ་ཉེ་ནང་ནས་མྱི་རིགས་ཀྱི་འཚོ་བ་རེ་བྱེད་ཕ་ཡི་བསྡད་གི་དྲན་ཞུ། ངས་ཕི་ཕན་མ་གཏོང་ན་ཚུར་ཕན་གཏོང་མི་སྲིད་ཅི་ཅི་ཡོད་ས་མི་ཁོ་ཅི་ཡོད་མི་སྲིད་ཆུང་ཆུང་རེད། རེད་ཡ། མི་སྲིད་ཆུང་ཆུང་རེད། ཕ་མ་གཉིས་ནི་ཁ་རག་ནུས་པ་ཅི་མེད་མི་སྲིད་རེད་འདུག་ང་རུ་མ་འཇོན་ནི་བོད་ཉི་མ་ལོ་ཚོ་རེད་མི་གི་དྲན་མང་ཙི་མེན་ཙི་སྣེ་གཅིག་ལྟ་ལེ་མེད། གོང་མོ་གཏོང་གྲོགས་ཡ་ཚོ་ཚ་རང་དུ་དྲན་འགྲོ་རེད། ས་ག་འདི་ཡུལ་ལ་ཡོད་བོད་ཉི་མ་ལོ་ཚོ་རྒྱལ་འགྲོ་རེད། དེ་དེ་ཡོག་ཡོག་དུ་ཁྲི་མོ་གི་མང་ཆེ་དུ་ད་གང་རྩ་དུ་མི་དེ་ཕན་ཐོགས་དུ་རྫོགས་སུ་གི། རེད་ད་དུད་འགྲོ་རེད། ཨོ། དུད་འགྲོ་འདྲ་ཡིན་ན་དགའ་ཆེ་ས་གི་ལེ། དེ་ནི་ད་བྲག་མགོ་ལ་འགྲོ་ཡི་གོང་ལ་གང་ཆུང་ཚུ་ཟེ་ཟེ་བྱེད་ག་ས་ག་ལ་ཕར་འགྲོ་ས་འདྲ་མང་པོ་འདྲ་དུད་འགྲོ་བྱེད་ན་ཡག་མོ་ཡོད་ས་རེད་ལེ་ཨ་ཁུ། དེ་དེ་ཚོ་ང་ཁྲི་རྒྱལ་མོ་དྲང་མོ་ཡོད་ལེ། ཁེ་ཁྲེ་ནང་འཇོན་འགྲོ་རེད། དགའ་དྲི་ས་མ་འོང་གི་ལེ་མ། བོད་ཉི་མ་ལོ་ཚང་མ། དེ་འདྲ་དགོས་ལ་ཨ་ཁུ། ད་ཁོ་ཚོ་ཡག་ཡག་རེ་བྱེད་ས་མི་བཙལ་ཡོང་ནི་མ་ཚད་ང་ཆབ་མདོ་ཁ་བོ་ལོ་རྫོང་ཁག་12་རྫོང་ཁག་11་གི་ནང་ལ་རྫོང་ཁག་རེ་རེ་ནང་ལ་སྤྱིར་བཏང་ང་ཐེངས་མ་ལྔ་རེ་དྲུག་རེ་བདུན་རེ་ཚ་སོན་མེད་མ་རྩ་མེད། བོད་ཉི་མ་ལོ་ཚོ་ཁེ་ཁྲེ་ནང་དོ་རུ་རྒྱལ་འགྲོ་ལེ། ཁེ་ཁྲེ་གཏོང་མི་ཚང་མ་ངའི་ཤ་པོ་ཡིན། ང་རྒྱུ་ཐིག་ཁ། ཁྱོད་རྒྱུ་ཐིག་ཁ་ཁེ་ཁྲེ་གཏོང་མི་ངོ་ཤེས་རེད་ཚ། ཨོ། བོད་ཉི་མ་ལོ་ཚོང་ཡིན་རྫོང་ཁག་ཐང་ཆེ་གི། དེ་ཕ་རོ་གཞན་དག་དེ་ལ་ཕན་ཐོགས་དགོས་ལ་རི་ལི་ཀྲི་ཀྲ་ཆུ་དྲན། རེད་རེད། ཨོ། ཕ་རོ་གཞན་དག་དེ་ལ་ཕན་ཐོགས་དགོས་རེད། རང་ལ་ཡ་ཏོག་ཙམ་ཟ་རྒྱུ་རྙེད་མ་རྙེད་ཅི་ཡོད་ལ་མ་རེད་ལེ་རེད། དེ་འདྲ་རེད་མ་ལོ་ཚེ་རིང་དུ་དགོས་ཀྱི་མ་ད་ཁྱོད་ཕྲུ་གུ་ཆེ་ཡ་ལོ་དེ་རེད། ངའི་ཕྲུ་གུ་ཆེ་ཡ་ལོ་11་རེད་འོང་ཟེར་རེད་ཨ་ཁུ། ད་ད་ལོ་ལོ་རིམ་བཞི་པ་ནང་ཡར་འགྲོ་གི་རེད། བུ་གཉིས་དང་བུ་མོ་གཅིག་ཡོད་ང་ལ། ཆུང་ཡང་ཆུང་ཡང་ལོ་ད་རེད། ཆུང་ཡང་ཆུང་ཡང་ལོ་ད་7་འགྲོ་གི། ད་ལོ་ལོ་རིམ་དང་པོ་ནང་འགྲོ་གི། ཁྱོད་ཆེ་ཡ་བུ་རེད་བུ་མོ་རེད། ཆེ་ཡ་བུ་རེད། འབྲིང་ཡ་བུ་མོ། ཆུང་ཡ་བུ། ཡ་ཡ་ཡ། ད་ང་གཉིས་ནི་ཤོག་རྒན་རེད་ཁོ་རེད། ཡ་དྲི་གིན་ནོ་ཆེ་ཆེན་པོ་མ་རེད། ཚ་ཞིག་ནི་གོ་བདེ་འགའ་བརྗེ་རེས་བྱས་ན་ཚ་པོ་ཡོད་ལེ་རེད་གོ། ཚ་པོ་བྱས་ན་མི་ཤེས་སེ་ཅན་གྱི། དེ་དུས་ང་གི་བུ་མོ་དེ་ཕ་མནའ་མ་སྤྲད་གི། ངའི་བུ་ཐང་ཆད་བླ་མ་རེད་ན་རེད་ལེ་རེད། བླ་མ་མ་རེད་ན་དུ་མནའ་མ་རེ་བཞག་ལེ་ཆག་གི་འོ། ངའི་བུ་མོ་ནི་མཛེས་དགོས་ན་ཁ་རོག་དེ་འདྲ་ཆེ་མེད། སྐྱེ་ལོ་སྤྲང་མོ་ཅིག་ཡོད། ད་སྐྱེ་ལོ་སྤྲང་མོ་ཡོད་ན་མི་དགའ་དགོས་ཨ་ཡི་དཀའ་ལས་སྤྲང་མོ་ཅིག་དཀའ་ལས་དུ་འདྲ་ལ་ཅིག་ཡོད་ཨོ། མནའ་མ་ཞོག་ཅིག་དེ་མནའ་མ་དེ་སྐྱེ་ལོ་འབྲིང་པོ་ཅིག་སེམས་རྒྱུ་བ་ཕྱུག་ཏུ་བྱེད་པ་ཅིག་ཡོད་དགོས་ས་འགའ་དྲན་འདུག་ངས། དེ་ང་ལ་སྐྱེ་ལོ་ཅིག་ཡོད་ལ་མ་ར། ངའི་བུ་མོ་སྐྱེ་ལོ་ཡག་མོ་སྤྲང་མོ་ལྷོད་མོ་སྤྲང་མོ་ཅིག་ཡོད། བུ་མོ་ཡར་འགྲོ་སྤྲང་མོ་ཅིག་ཡོད་ང་རང་ལ། བུ་མོ་ལོ་དུ་རེད། ད་བུ་མོ་ལོ་8་9། ད་ལོ་རིམ་གཉིས་པ་གསུམ་པ་ནང་ཡར་འགྲོ་གི་རེད། ཁྱོད་བུ་མོ་ལོ་9་བཟོ་དུས་ངའི་བུ་ལོ་7་བཟོ་དུས་ལོ་2་ཆེ་ཆུང་ཡོད་འགྲོ། ཆེ་ཆུང་དོ་མི་ཤེས། ད་ཨ་རོ་ནི་ཤེས་མི་རྣམ་པ་རྒས་ཤོག་ཤིག་ད། ད་ཨ་འདི་གཉིས་ཀྱི་སེ་ཅ་གཉིས་ཀྱི་རྩ་བའི་ཤེས་ཡོད་སོང་གི་དྲན། ཨ་ཕམ་པ་དམ་པ་གཉིས་བུ་བུ་མོ་གོ་བདེ་བརྗེ་རེས་བྱས་ན་དེ་འཇིག་རྟེན་གྱི་ཆོས་ཉིད་ར་ཅི་ནས་ཞིག་ངོ་ཚ་གི་མ། རེད་རེད། ད་ངའི་བུ་མོ་ཁྱོད་བུ་ལ་མནའ་མ་ཕ་དེ། ཁྱོད་བུ་མོ་ངའི་བུ་ལ་མནའ་མ་ཚུར་བསུ་ན་ད་འདྲ་ཆེ། ངའི་བུ་ཆེ་ཡ་དེ་བུ་གཤིས་ཀ་ཡག་མོ་ལྷོད་ལྷོད་སྤྲང་མོ་ཅིག་ཡོད། བུ་ཆུང་བ་དེ་ནི་ད། ཁྱོད་བུ་ཆེ་ཡ་ལོ་དེ་རེད། བུ་ཆེ་ཡ་ལོ་11། ལོ་རིམ་དྲུག་པ་མཐར་ཕྱིན་འགྲོ་ལེ་རེད། ལོ་རིམ་དྲུག་པ་མཐར་ཕྱིན་ལེ་མ་རེད། ད་ལོ་གཞི་ནས་ལོ་རིམ་ལྔ་པ་ནང་ཡར་བཞི་པ་ནང་འགྲོ་གི་རེད། དེ་དུ་ངའི་བུ་མོ་ཆུང་ཡང་གཉིས་ཁོ་རེད། ཚ་པོ་བཟོ་བསྡད་རྒྱུ་ལེ་རེད་གར་ག་ཚ། ལོ་ད་ཅི་རེད། ལོ་ད་སྤྲེལ་རེད་སྤྲེལ། སྤྲེལ་རེད། བོད་ཉི་མ་ལོ་ཏག་ཏག་ལོ་མྱོང་རེད་དེ་ཚེ་རུ་ལོ་མྱོང་སེ་ཡི་སྐྱོན། འོ་ཡ། ད་ཡིན་ཨ་ཁུ། ད་ང་རང་གཉིས་ད། ཨ་རོ་ཅི་ཟེར་གོ། ང་亲家了ཟེར། འོ་我们要亲家了ད། ད་ངའི་བུ་དང་ཁྱོད་བུ་མོ་གཉིས་ལྟོས། ཁྱོད་བུ་མོ་དང་ངའི་བུ་གཉིས་ལྟོས་ཚར་ལེ་མ་ཡིན། འོ། ད་དེ་ཀོ་ཤི་སྟོང་ང་གཉིས་ཀྱི་ཕན་ཚུན་བར་ལ་གི་འདང་ཆེན་པོ་སྤྲང་མོ་ཡོད་རེད་རེད་འགྲོ་ལེ་རེད། རེད་རེད་རེད། དེ་ཀོ་ང་གཉིས་རྒད་པོ་རྒད་མོ་སྤྲང་མོ་རེད་མ་རེད། འོ་རེད། ཤི་སོང་ནི་སུ་ཏི་ཟེར་མི་འདྲ་རེད་ཡོད་ལེ། ཤི་སོང་ནི་སུ་ཏི་ཟེར་མི་འདྲ། ཨ་རོ་ཞི་ད་ཏིང་བ་བ་ཅིག་མང་པོ་ཡོད་རེད་ལེ། ཤི་ལ་ར་འདྲེ་མང་པོ་ཡོད་རེད་ལེ། ཤི་སོ་ཚོ་དེ་ཤི་སོ་ཅིག་ར་འདྲེ་མང་པོ། ཆེ་ཀ་རོ། འོ་ཡ། ལོ་ཚོང་རེད། དེ་ནས་ང་གཉིས་ཀྱི་ཅི་འདྲའི་གི་སང་གི་ལྟ་ཤེས་ལྟ་ཤེས། ང་སྐད་ལྟ་ཤེས་ཆང་འབྲུ་ཨ་ཉོ་ནང་གི་སློབ་གསོ་རྒྱས་ཤེས་རྒྱས་ཤེས། མ་རྒྱ་ཁོག་ཤོ་ལ་ཆང་ཆང་ར་བཟོ་ཨ། ཨ་ཉོ་ནང་གི་ངའི་ཨ་ཉོ་ཚང་མ་ཁྱོད་ལ་ཨ་མ་ཚོ་འབོད་རེད། ཁྱོད་ཨ་ཉོ་ཚང་མ་ང་ལ་ཨ་ཕ་ཚོ་འབོད་རེད། དེ་ལེགས་ཨ་ཕ་ཨ་མ་རེད་འགྲོ། ལྟོས་ལྟོས་ཨ་བུ་གོང་ཁྲོ་པ་དེ་གི་ག་ལེ་ག་ལེ་འདི་ཡག་མོ་རྗེས་སུ་མི་འགོ་ཨ་འདི་འདི་ཨ་འགྲོ་ཞེས་ཕ་སྐོར་ར་རྗེས་སུ་འདི་རྗེས་སུ་ག་ལེ་ཤེས་མི་རྣམ་པ། ཁོ་ཚོ་གི་ཨ་འདྲ་ཟེར་ཁྱོད་གི་ང་མགོ་སྐོར་གཏོང་འདུག་ལེ་རེད་ཟེར་ནི། ངས་བཀྲ་ཤིས་ཆོས་སྒྲོན་མགོ་སྐོར་གཏོང་ཁོ་ང་ཁྱེད་ཅི་ཡོད་རེད་ཕ་བཟོ་པོ་ཁྱེད་དེ་དེ་འདྲ་མ་བཟོ་དོ། དང་པོ་བ་བ་ཆེན་ཡིན་གི་རེད་ཟེར་ཨེ་ཤེས། དེ་ག་ལེ་རྒྱ་ཡུལ་ནས་ཕ་ཡུལ་སྐོར་ཁྲིད་རོགས་ཡིན་ཟེར་ལ་ར་ཨ་རོ། ཨ་འདི་གི་འདི་ཅི་ཚ་བེ་མ་གི་རྒྱ་འདི་ས་མང་གི་དོ། གར་ཁྱོད་རུ་དྲན་གྱི་འབི་ནི་འོང་གྱི་མོང་ཟོ་ཁྱོད་གོ་ཀ་ཤོར་ཉེན་ཁ་ཡོད་རེད་ལས་ངན། བོད་ཉི་མ་ལོ་ཚོ་ཁྱོད། རྒྱ་དོག་པའི་ཕུན་བོད་ཆོག་གོ་ཅན་གྱི་ཉ་རྡོ་རྗེ་ཟོ་ལ་འཇིག་རྟེན་སྟོང་པའི་རེད། ཁྱོད་རྒྱ་དོག་པ་ཟོ་ལ་སྟོང་ཁ་ཟོ། ཅི་ཡིན་ན་དོག་པ་ཅུང་ཆོག་ཟོ་དོག་པ་ཅུང་ཆོག་ཟོ་ཁྱོད་གོ་ཀ་ཚང་མ་དེ་ན་ངོ་གོ་རེད། ཨེ་ལ། བོད་ཉི་མ་ལོ་ཚོང་རེད། ཨའི་ཁོ་ཡིན་སང་གི་དྲན་སེམས་ཐག་ཀོ་མོ་རྡོ་ཉི་མ་ལོ་ཚོ་སྐྱེ་གི་རེད། ད་དོ་ནས་སེམས་ཐག་ཨ་ཐོ་སྐྱེ་ཐུབ་མ་དེ་གོ་དུས་ཨ་ད་དོ་ནས་དོག་པ་དེ་ནས་ངས་ཁྱོད་གི་རྫོགས་སུ་མེད། ང་གཉིས་ཁ་རོག་མགོ་ལེན་ཡིན་བཟོ་ལེ་ཁྱུར་སོན་ནང་གཏོང་ཧོ་འདོན་འདུག་རེད་ཨ་ར། འོ་ཡ་འོ་ཡ། ད་ཨ་ཉོ་དེ་ནི་མང་པོ་ཡོད་ 做生意的，做生意的，我老公也是做生意的。ཨ་རོ་སི་གེ་ཤོ་ཛི་དུ་བ། རྩེད་མོ་ཟེར་ལྷ་རྩེད་མོ་ཁ་ཚང་ཡག་པོ་བརྫིས་དེ་བོད་ཉི་མ་ལོ་ཚོ་ཅི་ཅི་ཚོ་ཤི་ཡ་ལས་ཡོད་ན་གི་རེད་འགྲོ་ན་གི་ཅིག་གི་མི་རེད་འགྲོ་ན་གི་ཅིག་མི་ཟེར་ཅིག་ད་ལྟ་པ་དེ་པ་ཅི་ཡོད་ལ་མ་རེད་མི་ཟེར་ཅིག་ད་ཧ་ཅི་གོ་ས་མ། བཀྲ་ཤིས་ཆོས་སྒྲོན་ངེད་གཉིས་ནི་ངོ་ཤེས་ནི་ལོ་རིམ་རྒྱུན་རིང་པོ་མང་པོ་རེད་དེ་ཅི་ཉི་མ་ལོ་ཚོ་བུ་བུ་མོ་ཐང་ཅི་ཕོ་གསར་མོ་གསར་ཚང་ཨ་ཁོ་ངེད་གི་བུ་བུ་མོ་ནང་དེ་འདྲ་ཡོད་ཡོད་ཟེར་ངས་ད་རེས་མི་ཚོ་རྫོགས་མ་མྱོང་མ་ལེ། དེ་ད་རེས་མི་ཚོ་མི་རྫོགས་ཅི་ཡིན། ཁྱོད་ཀྱི་སྔ་ཚེ་ང་ལ་ཚུར་ཡོད་མི་ཟེར་རོ། ངས་ཁྱོད་单身ཡིན་ནོ་ཤག་ཞིག་དུ་རོ། མནའ་མ་འགྲོ་ས་ལ་ད་ལྟ་འགྲོ་པ་ལ་ཅི་ཐུབ་ན་ཅི་ཐུབ། ཁྱོད་དྲ་ཐོག་ལ་ཤེས་མི་རྣམ་པ་ནང་བུ་བུ་མོ་དེ་འདྲ་ཡོད་རྫོགས་མ་མྱོང་ཟེར་ཡིན། རྫོགས་མ་མྱོང་། དེ་རྫོགས་གི་རེད་ཨ་ཁོ། དེ་གསང་བ་བཟོ་ཉི་མ། གསང་བ་བཟོ་འདུག་ལེ་མེད་ཁོ། རྫོགས་རྫོགས་འདུག་ལེ་ཡ་ཉི་མ་རྒྱལ་རྫོགས་ལེ་འདི་ཡིད་མི་ཆེས་རོ་ཁྱོད། ལོ་ཆུང་ཆུང་སྤྲང་མོ་རེད་དང་ཨ་ཉོ་ཨུ་ཚུགས་ཚུགས་ཡོད་ལེ་རེད་ཟེར་མ་རྩ་ཡིད་མི་ཆེས་འདུག་སྐད་ཆ་དྲང་པ་བཤད་དུས་ཡིད་མི་ཆེས་འདུག་དེ་ནི་ཆེ་བས་ཆེ་མ་ད། དེ་ཁ་རོག་ནས་ཁ་ཚ་འདྲ་རྩེད་མོ་རྩེ། འདྲ་རྫོགས་འདུག་ལེ། ཡ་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 ཡ། ད་དེ་འདྲ་རེད་ཨ་ཁུ། ད་ནི། ང་རང་གཉིས་ཀྱི་མནའ་མ་མ་པ་དེ་ཁྱི་མི་ཤེས་དེ། ད་ཨ་ཉོ་དེ་ཚོ་ཅི་ཅི་རེད་ན་ཤེས་ས་མི་འགོ། ལོ་མཉམ་འདྲ་དུ་རེད་དོང་ཆ་བཞག་ན། 你几岁了？我27岁了。 ཨ་ཉོ་དེ་ཚོ་རེ་རེ་ཉེན་ཁ་ཡོད་ལེ་རེད། བོད་ཉི་མ་ལོ་ཚོ་རེད། ངའི་ཨ་ཉོ་དུ། ངའི་བུ་མོ་ཆུང་ཡང་དུ་ཁྱོད་བུ་ཆེ་ཡང་ཉི་དང་རང་གི་ལོ་མཉམ་དྲང་མོ་རེད་ཡོང་རྒྱུ་དེ་འདྲ་མེད་སི་ཏི་ལོ་རེད། ལོ་11། ཨོ་ད་ལྟ་ཡིན་དྲན། ད་ལྟ་ལོ་ལོ་རིམ་ལྔ་པ་ནས་འགྲོ་གི་རེད། བོད་ཉི་མ་ལོ་ཚོ་བུ་མོ་དང་པ་དྲང་མོ་ཁྱོད་རྫུ་ན་ཕ་ཕ་ལས་བཞག་ས་ཡོད། ཨ་ལ། ཁོ་ཚེ་ཁི་རྫི་གོ་ནི་བོད་ཉི་མ་ལོ་ཚོ་མདོ་འཛི་བཟོ་མི་རེད་ཁ་ཚོ་སློབ་གྲྭ་ནང་ནས། ཨའི་ད་དུད་འགྲོ་དགོས་ལ་རེད། 尊敬的各位来宾、老师们、领导们、同学们，大家上午好 རྫོང་མ། བོད་སྐད་ཀྱི་རྒྱ་གར་ནི་མཛའ་ཞིང་བརྩེ་བའི་དགེ་རྒན་རྣམ་པ་དང་དབུ་ཁྲིད་རྣམ་པ། སློབ་ཕྲུག་རྣམ་པ། ཁྱེད་རྣམ་པ་ཞོགས་པ་བདེ་ལེགས་རྫོང་མ་རེད། བོད་ཉི་མ་ལོ་ཚོ་རྒྱ་སྐད་བོད་སྐད་ག་ན་རྒྱ་གོ་ན་ཐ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 ་བཟོ་འདོན་བྱོས། ཨེ་འདྲ་ཡོད་འདྲ་ལེ། ང་གི་བུ་སློབ་ཆུང་ལོ་རིམ་གསུམ་པ་ནང་གི་ཨང་ཀི་གཉིས་པ་དང་པོ་སློབ་སྦྱོང་ཡག་གི་ན་དེ་འདྲ་ཡིན། ད་ཡག་མོ་ཅོ་ཅོ་ཐུག་དུས་ད་ད་ཐོ་ཐོ་དགའ་རེད་ད། ད་དེ་རེད་ད། ཕ་ཁང་ཁེ་དང་མ་ཁང་ཁེ་གཉིས་ཀྱི་བུ་ལ་ཤེས་ལོ་ཅི་འདྲ། ཁ་འགྲོ་གཅིག་གི་བཟོ་ཟེར་ལེ། ད་ངོ་གཉིས་གཉིས་འདྲ་བཟོ་ལེ། ཁྱོད་བུ་ལ་ཤེས་ལོ་ཅི་འདྲ་ཡིན། ཤེས་ལོ་ལ་ད་མི་ཤེས་འོང་ཅི་ཅི་ཡོད་ལེ་རེད་ཨ་ཁུ། རི་མོ་བྲིས་རྒྱག་དང་འདྲ་ཅི་ཡོད། བུ་བརྟན་པོ་འདྲ་ཨ་ཡོད། རང་ཚུགས་བརྟན་པོ་འདྲ་ཨ་ཡོད། བུ་མོ་དྲང་མོ་ཡོད་ལེ་རེད། ད་སྐད་ཆ་གཅིག་བཤད་ན་ཁ་ཉོན་རྒྱག་ལེ། ལྷོད་བྱེད་ཕ་འདྲེ་གཤིས་ཀ་སྡུག་མོ་ཡག་མོ་ཅི་བཟོ་རྒྱག་ན་ཨོ་ཡ་ཨ་མ་ཨོ་ཡ་ཨ་མ་ཆུང་ཆུང་ཟེར་འདུག་ཅི་ཡོད། བུ་ཡག་མོ་དྲང་མོ་ཡོད། ཁོ་པོ་ནང་ཅི་རེད་ཧ་གོ་འདུག་མེད། དེ་ནས་སློབ་གྲྭ་ནང་ནས་ནི་ཤོང་རྒྱག་ལེ་ཅིག་ལ་ད་ཁ་རོ་དེ་འདྲ་མ་རེད། ཨ་མ་ལ་ཡོ་ཁ་ལན་གཞན་རེད། ཁ་ལན་ཨོ། ཨ་མ་ལ་ཁ་ལན་ལོག་ལེ་མ་རེད། འོ་སྡེ་པ་ལ་ཁྱི་ཨུ་ཁུ་ཁྱི་ཤེས་ཁྱོད་གདོང་ཅི་ཡིན་ངའི་བུ། ད་དེ་གི་ཟེར་རྒྱུ་མ་གི་ག་རྗེས་ཚ་བཟོ་མི་ཤེས་མ་ཅི་ཅང་ལོང་རྩ་རྒྱུ་ན་དེ་ཅང་མོ་ལོག་ལེ་མ་རེད། སྐད་ཆ་སྡུག་ཡ་དེ་ཚོ་སྔོན་ལ་བཤད་གི་རེད་ལེ། ཅི་ཁ་རོ། ཁྱོད་ངའི་བུ་གདོང་ཅི་ཡིན་ས་མ་གི་དོ་ཨ་རོ་ཁ་ལན་བཟོ་རེད་བཟོ་འདི་ག་ནི། ཁ་ལན་བཟོས་ཡོད་ན་བོད་ཉི་མ་ལ་སེམས་ཕངས་པོ་མི་ཡོད་ལེ་རེད་དྲན་གྱི་རེད། ཨ་གོ། ཁོས་འདི་བརྗོད་མི་ཚེ་ཁ་ལན་གཞན་ཡོད་ན་སེམས་ཕངས་པོ་མ་རེད་འོ་ལེ་རེད་འོ། ངས་ཁོ་བདུད་མོ་གི་ཆེད་དུ་སྐད་ཆ་བཤད་ལེ་མ་རེད། ཁོ་ལས་ཉིན་འགྲོ་ཉིན་སྤུས་ཚད་རེད་ན་ང་ཉུང་ཉུང་སྐད་ཆ་ཡོད་རེད། ལོ་ནང་ཚ་འགྲོ་ཚ་མི་ཉན་ར། ཁྱོད་འདི་ནས་མ་ཕོག་མ་ཚེ་ཆག་གི་རེད། འདི་ནས་མ་ཕོག་མ་ཚེ་གཉིད་ཚིག་རེད་ཚེ་མི་འདྲ་རྫོགས་འདི། ཁོས་དེ་ཕའི་གོ་བ་འདྲ་ལོ་རེད། ཁོ་ཚོས་ཁ་ལན་རེ་བཟོ་མི་ཡོད་ནའང་སྐད་ཆ་སྡུག་ཡ་དེ་སོགས་སྔོན་ལ་ཕ་བཤད་གོ་སྤྲོ་བ་རེད། ཁྱེད་ཅང་མ། ག་འདྲ་ནས་ཨ་གོ། ང་རང་གཉིས་ཀྱི་ཨ་ཉོ་དེ་ཚོ་གཉེན་འདྲ་འགྲིག་རྒྱུ་རེད་ག་ཅི་ན། དང་ཕ་མ་པ་ནི་མི་གཏོང་ཤ་ཤ་ཡིན། མནའ་མ་ཚོ་ལེན་དགོས། ང་མནའ་མ་ལེན་ལེ་མི་ཚོ། མེད་མེད་མེད། མནའ་མ་ང་ལེན་མེད། ད་བུ་མོ་མནའ་མ་བོད་ཉི་མ་ལོ་ཚོ་ངོ་མ་དྲང་གཡོག་མོ་རེད་ལེ། གཡོག་མོ་ངོ་ཆེ་བཟོ། དེ་ཁ་ཉིན་ཁ་ཉིན་གི་ཁྲོ་བ་བ་དུ་ར་ཅི་བཅའ་ན་ད་ང་བློ་ཁ་བ། ཨོ་ཡ་ཨོ་ཡ། ང་ད་བུ་མོ་གཡོག་མོ་ངོ་ལེ་མེད། བློ་ཁ་བ་ལེ་རེད། བློ་ཁ་བ་ལེ་རེད། ཁོ་རང་གཉིས་ཁང་པ་དང་མོ་ཊ་དེ་ཚོ་ཁྱེད་ཉོ་དགོས་ན་དགའ་སྡུག་མ་རྩ་ཡོད་ལེ་མ་རེད། ད་དེ་བྱས། དགའ་སྡུག་མ་རྩ་མེད་ཁོ། མ་པ་བུ་ནི་མ་པ་ཁྱོད་རྩ་ལ་མ་པ་ཕ་ང་ལེ་མེད། བུ་མོ་མནའ་མ་ཚོ་ང་ལེ་མེད་ཟེར་དྲ་ལེ། དེ་ད་ཨོ་ད་ཡིན། དེ་ཁ་ཉིན་ཁེ་རེ་མ་ཕུད། ཡི་ཁོ་བ་དུ་ར་ཅི་ཅག་ཕ་ན་ཕ་ཡོག་གོ་ཚེ་ན། དེ་ནས་ཅི་ཚ་བོ་མ་རེད་བ་ནི་ཤེས་ལེ་མ་རེད། རེད་རེད་རེད། མ་པ་མནའ་མ་ང་ངོ་དུ་ཁྱོད་གོ་ཁ་མཐུན་གྲོང་མཐུན་རི་པེ་ཚི་ཡོད་སང་གི་བུ་མོ་མ་རྒན་ཉི་མ་འདྲེ་འདྲེ་རེ་རེ་ན་ང་མགོ་ན་ཤོག་ཤལ་ཤོང་བདུད་མོ་མ་འགྲོ་ས་གདའོ། རེད་རེད་རེད། ཕ་ད་དེ་ས་སོ་དུ་སོ་དོ་ཀ་མདོག་ཆེན་པོ་འགི་དེ། མནའ་མ་ཙ། ཁ་མཐུན་གྲོང་མཐུན་རི་པེ་ཙེ་ཡོད་ས་དེ་སེ། ཅི་སྡུག་ལེ་མ་རེད་ཨ་ཁུ། ཅི་ཏི་ཙི་སྡུག་ཅི་ཏི་ཙི་ཡག་སོང་ན་མཐུན་ཆེ་ལེ་རེད། སྙིང་ཁ་སྡུག་མོ་གཉིས་ཐུག་ན་དེ་ནི་ཁྱིམ་ཚང་དེ་འཁྲུག་ལེ་རེད། ཡག་མོ་གཉིས་ཐུག་མི་ཐུག་ཤ་ཤ་རེད་ལེ། ད་ཁྱོད་བུ་མོ་ཡག་མོ་དྲང་མོ་ཡོད་ཚ་ན་ང་ཏི་ཙི་ཨ་མ་དེ་ཏི་ཙི་ཁ་སྡུག་ཚ་ན་འོ་ཁྱེད་ཁྱི་ནང་གི་ཁ་ཕོ་རུ་མགོ་ན་ཆུ་ཁྱི་ནང་གི་ད་ཅི་ཟེར་གི་རེད། ཟེར་དགོས་དུས་སོང་ལ་ས་ནང་འདྲ་གཏོང་འོ་ཏི་ཙི་དྲག་ལེ་རེད། འོ་མ་རྒན་སེམས་དེ། གཙོ་ཆེ་ཡང་མནའ་མ་གི་དེ་ནི་མ་རྒན་ལ་སྟོན་དགོས་ཀྱི་རེད་མ་རེད། སེམས་དེ་དཀར་ནག་ཡ་ཚོ་རེད། དཀར་ནག་སེམས་དེ་དཀར་པོ་བྱོས་ན་ཁ་ཚ་དེ་ནི་ཅི་མི་ཤེས། སེམས་དེ་ནག་པོ་ཡིན་ན་ཁ་རྫུ་དེ་མིན་བོད་ཉི་མ་ལོ་ཚོ་བུ་མོ་སྡུག་ག་ངོ་ལེ་རེད། དེ་ཟེར་ལེ། དེ་འདྲ་ཡོད་ལེ་རེད། དེ་མི་ཟེར་གྱི་དེ་མ་རྒན་ཟེར་མི་དེ་ག་ལེ་ག་ལེ་ཤེས་འོང་དུས་མི་ཚེ་ཅི་ཟེར་རྟ་ཡི་རྒྱུ་ངན། རྟ་ཡི་བཟོ་ངན་རྒྱུག་ན་ཤེས། མི་ཡི་བཟོ་ངན་འདྲིས་ན་ཤེས་ཟེར་ལེ་མ་རེད། དེ་ག་ལེ་འདྲིས་དགོས་ལེ་རེད་མ་ཚེ། དེ་ཚ་དེ་ཚོའི་ཕ་ཆོས་ངན་པ་ཡོད་བསམ་གི་ཚེ་དྲང་མོ་ཅིག་ཤེས་འདུག་ཅི་ཡོད་རེད། ད་ང་གཉིས་མགོ་མ་ཚོས་གོང་དུ་ཅེ་ཉག་ཚང་དུ་མ་ཐེ། ཁ་མ་ཐུག་ག་ཡིན་ན་རྫོ་ལེ། ཨ་རྩེད་མོ་ཡིན་ཨ་ཀོ། ད་ཁ་མཚར་རྩེད་མོ་དྲང་མོ་རེད། དེ་རྒས་ཤོག་དེ་ཞེ་མི་ནང་པ་ཚོ་ནི་ཕ་ཧ་འདྲ་ལེ་ཧོན་འདྲ་ཐོ་ལྟ་འདི་ལ་ཡོད། 这就真是公主的，我是讲的的。 姐姐6岁就生了孩子的吗？呀，我17岁的时候，16岁嘛，17岁的时候生的，宝贝们。ང་འདི་ན་རྩིས་སྤྲང་མོ་རྒྱན་དུ་ཡོད་བསམ་གི། ད་ཤེས་ཡོན་རྣམ་པ་ཕ་མགོ་ཡིན་འདྲ་ཁོ་རྩིས་རྒྱན་དུ་ཡིན་ཤེས་སམ། ལོ་16་གོང་ནང་ཀ་ཀ། ད་ལོ་17་ཚ། ད་ཁོ་ན་ཉེ་གོ་མ་འདུག་ཨ་ཁུ་ཚེ་རིང་རྒྱ་ཡོད་ངོ་ཚ་འདུག་ལས་མ་ཕོ་ག་ཅིག་ཕོ་ཤི་རེ་གམ། ཕ་ལས་མི་ཕོ་དེ་ནི་ང་ངོ་ཚ་འདུག་ཚེ། ཅི་ལས་མི་ཕོ། ཁྱོད་དེ་ནི་ཅི་ཅི་རྫོ་ཅི་བས་ཤི་ད་ལས་ཚིག་འདྲ་ཅི་རྗེ་ཅི་བས་ཤི་ད་ལས་ང་དྲ་བ་རུ། ཚུར། ཁྱོད་ག་མེད་ཡ་ཚེ་རྗེས་དུ་ཅི་ཅི་རེད། ཚེ་རྗེས་དུ་ཅི་ཅི་རེད། 老师你几岁呀། ང་ལོ་33་རེད། སོ་གི་རེད་འགྲོ་རེད་ད། སོ་གི་སོན་ཚ་ལེན་གྲོགས་གིན། ཉི་མ་ལོ་ཚོ་དགེ་ལ་ལ་མ་སོན་ཟི་གྱོན་ཐིག་ལ་མ་སོན་དུ་ཁུར་ད་ཡ་མེད་རེན་པའི་ཐིག་ཆེན་ཆུ་རྒྱུ་རྒྱ་དུས་ད། ལ་ལེན་སྐད་ངག་བདེ་ལེགས་ཀྱི་སྒང་ཚོ་རྒན་རིག་དགའ་གི་ལ་ཅི་ལོང་ཡོད་རེད་ལེ། བྲོ་ཁྲ་ན་ལུས་པོ་བདེ་ལེགས་ཀྱི་དུས། ལ་ལེན་ན་སྐད་ངག་བདེ་ལེགས་ཀྱི་དུས། ཨོ་ད་དེ་རེད་དུས་ཉི་མ་ལོ་ཚོང་ཡོད། དེ་མ་རེད་ན་གོ་དེ་ཐ་ཤལ་ཡོད་ས་མི་འགའ། ཉི་མ་ལོ་ཚོ་ཨ་ཉོ་ནོ་ང་རྫོ་རུ་ལས་མ་དུ་ན་ལས་ཚ་ལས་ར་ཅིག་གང་གི་ར་ཅིག་ཆོག་ཚ་ཡོད་ན། འདི་མོ་ཤ་ཚ་ཨ་ཉོ་ནོ་ཀ་ང་གྲོགས་མོ་ཁྲེན་འགྲོ་གི་རེད། བདེ་སྐྱིད་ཡོང་མོ་ཡོད་ཀྱི་མའོ་བོད་ཉི་མ་ལོ་ཚོ། ཕ་རྒན་ན་ལས་ཚ་ལས་རེད་མ་ཁོ་ན་ཨ་ཉོ་ནོ་མ་འོངས་པ་བདེ་ལས་བདེ་སྐྱིད་ཡོང་མོ་100%་རེད་འདྲི་རེད། དེ་ངོ་མ་དེ་ངོ་རང་ནང་གི་ད་ཅི་ཟེར་གི་རེད། ཨ་ཁོ་ཁྱོད་ལ་ཡིན་ན་ཕ་མ་གཉིས་ཀ་ཡོད་ལེ་རེད། ངའི་ཕ་ཡོད་ལེ་མ་རེད། ཡོད་ལེ་རེད་ཡོད་ལེ་རེད། ཁྱོད་དེ་ཡིན་དུས་ད་རང་ལ་ཕ་མ་མེད་ཚར་དུས་གཞི་ནས་ཕ་མ་མེད་རྒྱུ་གི་ཚོར་སྣང་དེ་ནས་ངོ་མ་སེམས་ནང་ངུ་ད་སུ་ཡོད་སི། ང་ཚེ་འདྲ་ཡིན་ན་རྒྱུ་མེད་ཟས་མེད་སྣེ་གཅིག་མེད་འདུག་དུས་དེ་ན་ལ་ཤ་ཚ་ཕ་མ་དེ་ནང་ཡོད། ད་ལྟ་འདི་རྗེས་དུ་ཤི་པོ་ཡིན་སོ། རེད་མ་རེད། ད་དེ་ཚེ་ཅི་མོ་ཚེ་ཀ་མ་འདྲ་ཡོད་ཚ་ཚོང་འདྲ་ཕོ་དེ་འདྲ་འདྲ་རེད། དེ་དུས་ད་ད་ལྟ་ཕ་ཡོད་མ་རེད། ངའི་ཕ་མེད་མི་རེད། ལོ་5་ཙམ་རེད་ཚོ་རེད། དེ་ནས་ཨ་ཡེ་ངའི་ཨ་ཕ་དེ་ཡོད་རོགས་ཡིན་ན་ཨ་ཆུང་ཆུང་སང་ངའི་ཨ་ཕ་དེ་གི་ང་ད་ལྟ་ཨ་འབྲུ་འདྲ་ད་ང་རང་བྲག་མགོ་ལ་འགྲོ་རྒྱུ་རེད། ཚོང་འདྲ་ཕོ་འདུག་ཚོ་ཨ་འབྲུ་ཅིག་ངའི་ཕ་དེ་གི་རེད་ན་སེམས་ནང་ཆི་ཚེ་དགའ་སུ་མེད་ན་དྲན། ཨ་ཕ་ཁོ་རང་དགའ་རེད་ར། ཨའི། སེམས་རྡོ་ཆེ་ཨ་བུ་ངོ་མ། ཕ་མ་ཟེར་གྱི་དེ་ཡོད་པའི་སྐབས་སུ། ངོ་མ་རྒྱུ་མི་དགོས་སུ་སྣེ་གཅིག་ཟ་རྒྱུ་འཐུང་རྒྱུ་མེད་ན་ཕ་མ་ཡོད་པའི་སྐབས་སུ་ངོ་མ་བདེ་སྐྱིད་ཡིན་སུ། ཕ་མ་མེད་ཚར་བའི་ཞོར་གྱི་རྒྱུ་མི་དགོས་རི་ལུང་གསེར་གྱི་གོང་དུ་ན་དེ་ནི་མི་ནང་ལ་མ་རྩ་མི་འདྲེས་མི་གཅིག་རེད་འགྲོ་འདུག་གོ། དེ་རིང་འགྲོ་ཤ་ཚ་ངོ་མ། དེ་འདྲ་རེད། ཁོ་མེད་ཁོ་མེད་མ་ལོ་ཚེ་རིང་གི། ཨོ་ཡ་ཨ་ཁུ་ད་ཤི་གུ་སྤྲང་མོ་རེད་དེ་དེ་ནི་ད་ཁྱོད་ཉལ་མེ་སོ་བྱེད་དགོས། རེད་རེད་མ་ལོ། ད་དོ་དགོང་རྩེད་མོ་ཁ་ཚང་ནང་བསྟན་ཡིན་ཧ་ལས་པ་ཡག་པོ་རེད་དེ། དེ་རང་གི་ཕ་མ་འགོ་འཛོམས་མེད་ན་གོ་ད་དེ་འཇིག་རྟེན་གི་ཆོས་ཉིད་རེད། རེད། སྤྱིར་བཏང་མི་ཟེར་གྱི་དེ་རྒྱལ་བ་གང་ཟག་ཐམས་ཅད་ལ་ཨོ་སྐུ་མྱ་ངན་ལས་འདས་འགྲོ་ལེ་རེད། ཐ་ཤི་སྣེ་བཅོས་ལེ་མ་རེད་ཨེ་མ་མ་རེད། དེ་རང་རང་སོ་སོ་ད་ལས་དང་བསྐོས་པ་དེ་རེད་དེ། དེ་ཕ་མ་གི་རྒྱབ་ལ་ཐོག་གི་སྔོན་གི་བསམ་པ་གི་དགེ་བ་སྒྲུབ་རྒྱུ་དང་བསམ་པ་རྣམ་པར་དག་པ་བཟོ་རྒྱུ་མ་གཏོགས་དེ་ཅི་ཡོད་ལེ་མ་རེད། དེ་ནས་མཇུག་མཐའ་ལ་ཕྱི་མཐའ་ལ་དམིགས་བསལ་གི་ད་བཀྲ་ཤིས་ཆོས་སྒྲོན་ངེད་གཉིས་ཀྱི་རྒྱ་གཞུང་ལ་ཡོད་པའི་གི་ཤེས་མི་རྣམ་པ་ལོ་ཆུང་གི་ཕོ་གསར་མོ་གསར་ཐམས་ཅད་ཕ་མ་འཁྲིས་ལ་ཡོད་ན་ཕ་མ་ལ་ཁ་རི་ལང་ལྗོངས་ཡག་པོ་བཟོ་དགོས་རྒྱུ་དེ་གལ་ཆེ་ནང་གི་དོན་ཆེན་རེད། དེ་ཚོ་ང་མི་མ་ཡག་ན་ཡང་འདུག་དང་། ཨོ་ང་རང་མི་གི་མ་ཡག་ན་ཡང་འདུག་མ་འཇིག་ནི་འཇིག་འདུག་གི་སྐད་ཆ་དེ་རྩ་བ་ཉིད་ནས་མིན། དེ་ནས་དོ་དགོང་གི་རྩེད་མོ་ཁ་མཚར་དེ་ཁོ་རུ་ནང་དོན་ཡོད་པ་རྒྱུ་མཚན་ཡོད་པ་ཅིག་ངོ་ནས་ཧ་ལས་པ་གི་ཡག་པོ་རེད་དེ། བཀའ་དྲིན་ཆེ། བཀྲ་ཤིས་ཆོས་སྒྲོན། ཚེ་རིང་དུ་དགོས་རྒྱུ་མ་ཆོད་བོད་ཡིན་མ།